ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་ཆེན་མོའི་གྲུབ་འབྲས། དང་པོ། སྤེན་པ་ཚེ་རིང་། ཕ་ཡུལ་མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། འོས་ཐོབ་གྲངས་34324། བྱས་ནས་གང་ལྟར་དེ་སྤེན་པ་ཚེ་རིང་ལགས་ལ་ཡ་ད་གང་ལྟར་སྲིད་སྐྱོང་ལ་འདེམས་ཐོན་དུ་བྱུང་འདུག་ཟེར་འདི་ཞུ་ཡ་ཡིན། ད་མང་ཆེ་ཅིག་གིས་ད་ལྟ་འོས་བསྡུའི་གི་ད་ལས་རིམ་མཇུག་སྒྲིལ་བའི་སོང་ཙང་ཁྱེད་རང་ལ་ཡ་ཚོར་བ་འདྲ་ཞིག་ག་རེ་བྱུང་སོང་ཟེར་ནས་དེ་འདྲའི་སྐད་ཆ་དྲི་མཁན་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཚོར་བ་ཟེར་ནས་དམིགས་བསལ་གྱི་ཅིག་ཞེ་པོ་ཅིག་གི་དགའ་བ་སྒོམ་དགོས་ཡ་དང་དེ་འདྲའི་ཚོར་བ་ཅིག་གནས་སྟངས་མཐོང་གི་མེད། མང་གཙོའི་ལམ་སྲོལ་ནང་ལོགས་ལ་ཡ། ད་འོས་བསྡུའི་གི་འགྲན་རྩོད་ནང་ལ་ཞུགས་དགོས་ཀྱི་ཡོད་དུས་གཅིག་རྒྱལ་ཁ་ཐོབ་ཀྱི་རེད། གཅིག་ཕམ་ཉེས་ཡོང་གི་རེད། ད་དེ་ཁོ་རང་བཞིན་ཆོས་ཉིད་ཟེར་བ་ཞུ་བ་དེ་རེད། ཨ་ནི་དེ་རེད་དེ་ཡིན་ནའི་དེའི་རྒྱལ་ཁ་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཞེ་པོ་དགའ་དགའ་སྤྲོ་སྤྲོ་བྱེད་དགོས་ཡ་གི་གནས་སྟངས་དེ་གང་ཡང་ཆགས་ཡོད་མ་རེད་བསམ་གྱི་འདུག་ད་དངོས་ཀྱི་དགའ་བ་སྒོམ་དགོས་ཡ་དེ་ག་དུས་ཆགས་ཀྱི་རེད་ཟེར་ན། ང་ཚོ་བོད་རྒྱའི་དཀའ་རྙོག་སེལ་བའི་ཉིན་མོ་དེ་ལ་ཡ་ད་དངོས་གནས་དྲང་གནས་དགའ་བ་སྒོམ་དགོས་ཡ་ཆགས་ཀྱི་རེད། དེ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་དཔེ་དགའ་དགའ་སྤྲོ་སྤྲོ་བྱས་བྱས་འདུག་བྱས་ནས་བྱུང་བ་འདྲ་བོ་ཞིག་ན། ད་དེ་འདྲའི་གི་དུས་ཚོད་ཅིག་ལ་ཡང་ང་ཚོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། དེ་འདྲའི་དུས་ཚོད་ཅིག་ཆེད་དུ་ང་ཚང་མ་ལོག་གིས་ད་དཀའ་ལས་བརྒྱབ་དགོས་ཀྱི་ཡོད་རེད། ད་ལན་འོས་བསྡུ་ལྷན་ཁང་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གསལ་བསྒྲགས་གྲུབ་པ་ཡིན་དུས་སྐབས་ལ་བཀའ་ཤག་ཚབ་བྱས་བྱས་འདེམས་ཐོན་སྲིད་སྐྱོང་དང་འདེམས་ཐོན་སྤྱི་འཐུས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་འོས་བསྡུ་གི་རྒྱལ་ཁ་ཐོབ་པ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ག་ནང་བཞིན་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཞལ་པར་ཕུལ་བ་ཡིན། བཀའ་ཤག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཁོ་རང་གི་ལས་ཡུན་སྐབས་ལ་ཕྱག་ལས་ལེགས་གྲུབ་ཡོང་བ་ཤོག་བྱས་བྱས་སྨོན་འདུན་ཞུས་ཡོད། ད་ང་རང་ལ་ཡང་མི་མང་གིས་མང་ཅིག་གིས་འོས་ཤོག་བླུགས་བྱས་འགན་བསྐུར་བ་རེད། འགན་བསྐུར་བ་འདི་ཐོག་མའི་གི་མང་ཚོགས་ལ་ཡ་ད་གཏམ་བཤད་རབ་དང་རིམ་པ་མང་པོ་ཅིག་ཞུས་ཡོད་རེད། དེའི་སྐབས་སུ་ཁས་ལེན་ཞུས་པ་འདི་གའི་ཆ་ཚང་ལོ་ལྷག་བསམ་རྣམ་དག་གི་སྒོ་ནས་འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་སོ་སོའི་གི་འདོད་ཕྱོགས་དང་མ་འདོད་ཕྱོགས་ཀྱི་གནས་སྟངས་མ་ཡིན་པ་ཚང་མ་ལོ་ལ་ཡང་སྤྱི་སྙོམས་དྲང་བདེན་གྱི་སྒོ་ནས་ཨ་ནི་ལས་ཀ་བྱས་ཏེ་དམ་བཅའ་བརྟན་པོ་བྱས་ནས་བཟུང་ཡ་ཡིན། ད་ནང་བཞིན་བྱས་ནས་ད་ད་ལྟ་ང་ཚོའི་གནས་སྟངས་དེའི་འོག་ནས་འོས་བསྡུའི་ལས་རིམ་འདི་ཟིན་པ་རེད། འོས་བསྡུའི་ལས་རིམ་ཟིན་པའི་སོང་ཙང་ད་འོས་བསྡུ་དང་འབྲེལ་བའི་གི་གནས་ཚུལ་ག་རེ་ཡིན་པ་ཡིན་ནའི་རེད། དྲ་རྒྱ་ག་རེ་ཡིན་པ་ཡིན་ནའི་རེད། ད་འདི་གའི་ཚང་མ་ལོ་མ་ང་ཚོ་ཅིག་སྒོ་བརྒྱབ་བྱས་མཇུག་ཅིག་བསྡུས་བྱས་ད་ལེའུ་གསར་པ་ཅིག་ཕྱེ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལེའུ་གསར་པ་ཕྱེ་བ་ལ་ང་ཚོའི་མིའི་བསམ་བློའི་གི་གནས་ཚད་དེ་ཡང་བསམ་བློའི་གི་གནས་སྟངས་དེ་ཡང་འགྱུར་བ་ག་ལ་གང་འཚམ་ཅིག་འགྲོ་དགོས་ཡ་གི་གནས་སྟངས་ཅིག་རང་བཞིན་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། ད་ལྟ་བར་དུ་གནས་ཚུལ་ག་རེ་བྱུང་བཞག་པ་འདི་གས་འདི། ད་ལྟ་ངས་བསྒྲགས་གཏམ་ནང་ཞུས་པ་ནང་བཞིན་བྱས་ནས་གོམ་པ་མདུན་སྤོས་ཟེར་ཡ་དེ་ད་ང་ཚོ་རྒྱབ་བཤིག་རྒྱག་ཡ་གི་ད་ས་ཆ་ཁོ་རང་ཡོད་མ་རེད། གོ་ཡུལ་ཁོ་རང་ཡོད་མ་རེད། རྒྱབ་བཤིག་བརྒྱབ་བསྡད་པ་ཡིན་ན་དེ་ང་ཚོ་ལས་དོན་གང་ཡང་སྒྲུབ་ཐུབ་ཡ་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་ད་རིང་ནས་བཟུང་བ་ང་ཚོ་གོམ་པ་མདུན་སྤོས་རང་བྱས་བྱས་འདས་པའི་གི་ཉམས་མྱོང་འདི་གས་ནས་བསླབ་བྱ་བླངས་བྱས། དེའི་ནང་ལ་ཡང་དཔེ་དང་སྐྱོན་དང་ནོར་འཁྲུལ་དེ་འདྲ་བྱུང་ཡོད་པ་ཡིན་ན་དེ་གས་དེ་བསྐྱར་ལྡབ་མི་ཡོང་ཡག་གི་གནས་སྟངས་ཅིག་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གོམ་པ་མདུན་སྤོས་ཟེར་ཡོང་དུས་ཙམ་པ་ལ་ཡང་ད་བཀའ་ཤག་གི་འཛིན་སྐྱོང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་གི་ལས་འགན་ནང་ལོགས་ནས་ད་ཆབ་སྲིད་དང་འཛིན་སྐྱོང་གི་ལས་འགན་ནང་ལོགས་ནས་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཡ་དེ་རེད། དེ་ནས་ཨ་ནི་བཙན་བྱོལ་ནང་ལ་ཡང་བོད་མིའི་གི་བདེ་དོན་ལྟ་ཡ་དེ་རེད། ད་དེ་ཚོའི་སྒང་ལ་ང་ཚོ་ལས་ཀ་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ལས་ཀ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། བོད་ནང་ལོགས་ཀྱི་གནས་སྟངས་འདྲ་པོ་ཆ་བཞག་གི་ཡིན་པ་ཡིན་ནའི་ད་བོད་ནང་ལོགས་ལ་ཡང་བོད་མི་ཚོའི་སྙིང་སྟོབས་དེ་ག་དེ་དངོས་གནས་དྲང་གནས་ད་ཧང་སང་དགོས་ཡ། ལོ་བཅུ་ཕྲག་མང་པོ་རྒྱ་ནག་འོག་ལ་གནས་པ་རེད་དེ་ད་དུང་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས། སོ་སོའི་གི་ད་ཅིག་ཁ་ཞེ་དབང་ཐང་ཤོར་ཡ་ཚོ་ད་ཕར་བཞག་བྱས་སོ་སོའི་གི་ཚེ་སྲོག་ཡན་ཆད་ནས་བློས་བཏང་བྱས་བྱས་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་བཏང་གནང་ཡོད་རེད། དེ་གས་དེ་རིན་ཐང་བྲལ་བ་རེད། དེ་གས་ཀྱི་ཚེ་སྲོག་ཕྱིན་པ་དང་དཀའ་སྡུག་མྱངས་བཞག་པ་དེ་གས་དེ་ཆུད་ཟོས་སུ་མི་འགྲོ་བ་ལྟ་ཡ་དེ་ལས་འགན་དེ་ད་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་བོད་པ་དེ་གས་ཆགས་ཡོད་རེད། བོད་ནང་ཡོད་མཁན་བོད་མི་དེ་གི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བྱིན་རླབས་དེར་བརྟེན་བྱས་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཧྲ་ཏག་ཏག་དང་བོད་ཀྱི་རྩ་དོན་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་ཁྱབ་སྤེལ་ཤུགས་ཆེན་པོ་བྱུང་ཡོད་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་བ། ད་རྒྱལ་བ་རིན་པོ་ཆེས་དམངས་གཙོ་མར་གསོལ་རས་གནང་བཞག་པ་དེའི་ཐོག་ནས་ད་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་འགན་འཁྱེར་དགོས་ཀྱི་ཡོད་རེད། དེའི་ནང་ནས་སྲིད་སྐྱོང་དེ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྲིད་སྐྱོང་གཅིག་པོ་གིས་ལས་ཀ་སྒྲུབ་ཐུབ་ཡ་དེ་ཡོད་མ་རེད། དེ་ནས་བཀའ་ཤག་ལྷན་རྒྱས་ཡོང་གི་རེད། བཀའ་ཤག་ལྷན་རྒྱས་ཀྱིས་གཅིག་པོ་གིས་ལས་ཀ་སྒྲུབ་ཐུབ་ཡ་ཡོད་མ་རེད། ལས་དོན་བཀའ་ཤག་གི་སྲིད་བྱུས་ཡང་དག་པ་ག་འདྲ་ཅིག་ཡོད་པ་ཡིན་ནའི། ལས་འཆར་ཡང་དག་པ་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་ལག་བསྟར་བྱེད་མཁན་དེ་ལས་བྱེད་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་པས་སོང་ཙང་ལས་བྱེད་ཚོ་གིས་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་འདིའི་གི་དམིགས་ས་དང་དབེན་ས་བཟོ་འདྲ་བ་དེ་མང་ཚོགས་ཆགས་ཀྱི་ཡོད་རེད། དེ་ཡིན་པས་སོང་ཙང་མང་ཚོགས་ངོས་ནས་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་པས་སོང་ཙང་ང་ཚོ་དྲ་ཚིགས་ནང་ལོགས་ལ་ཡ་ནུས་པ་མཉམ་སྤུངས་བྱས་བྱས་འདུག་བྱས་ནས་བཤད་བཞག་ཡོད། དེའི་ཐོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་ཚོ་གིས་མར་བཀའ་བཏང་ཡ་གཅིག་པོ་ཞིག་མ་ཡིན་པ་བྱས་བྱས། བསམ་བློའི་འཁྱེར་སོ་ཁོ་རང་ང་ཚོ་མི་མང་གི་ཞབས་ཕྱི་ཞུ་མཁན་ཡིན་བསམ་བྱས་ལས་དོན་སྒྲུབ་པ་ཡིན་ན། ཨ་ནི་ཕལ་ཆེར་ང་ཚོ་སྐྱོན་ནོར་འཁྲུལ་ཕྲན་བུ་ཕྲན་བུ་ཡོང་སྲིད་ཀྱི་རེད། དེ་ཡིན་ཆེ་ཡ་ཅིག་ཡོང་གི་མ་རེད་ཟེར་ནས་ངས་ཐག་ཆོད་པོའི་ཐོག་ནས་ཞུས་ན་འགྲིག་གི་རེད་བསམ་གྱི་འདུག། ང་རང་ཚོ་གཅིག་གཅིག་གི་ལོ་རྒྱུས་ཀྱི་གནས་བབ་དང་བོད་ཙམ་དུ་མ་ཡིན་པའི་ད་བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་གྱི་ལོ་རྒྱུས་ཙམ་དུ་མ་ཡིན་པའི་གི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་དང་འབྲེལ་བ་དང་ལྷག་པར་དུ་རྒྱ་ནག་འབྲེལ་བ་དང་དེ་ཚོ་ཐོག་ལ་ཡ་ཞིབ་ཚགས་ཤིག་ཤེས་པ་ཡིན་ན། ང་ཚོ་གཅིག་གཅིག་ལ་ཡ་ག་རེ་ཞུ་རེད། ཕར་ཕྱོགས་གཅིག་བཤད་ཡོང་དུས་ཙམ་པ་དེ་ཡ་སྐད་ཆ་དེའི་རྒྱབ་ལྗོངས་དེ་འདྲ་ཞིག་འདུག་ཨ་བསམ་བསམ་འདྲ་པོ་ཅིག་ཨ་ནི་བཟོད་སྒོམ་བྱས་ཡིན་ནའི་རེད། གུ་ཡངས་བྱས་ཡིན་ནའི་རེད། དེ་ལས་སླ་ཡོང་གི་རེད། དེ་འཆམ་མཐུན་གྱི་སྤྱི་ཚོགས་ཡག་ག་བསྐྲུན་ཐུབ་ཀྱི་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལོ་རྒྱུས་ཀྱི་གནས་སྟངས་དེ་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ། དེའི་སྒང་ལ་ཡང་ང་ཚོའི་ངོས་ནས་འབད་བརྩོན་ག་རེ་བྱེད་དགོས་ཀྱི་ཡོད་ནའི་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་གཅིག་དང་། ད་དེ་ནས་གནད་དོན་གཉིས་པ་དེ་སྤྱི་ཚོགས་ནང་རྙོག་དྲ་ཡོང་ཡ་དེ་དངོས་ཡོད་ཀྱི་གནས་སྟངས་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་དངོས་ཡོད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་དངོས་ཡོད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག། འདི་གས་དེ་ཇི་མ་ཇི་བཞིན་ཅིག་དངོས་ཡོད་གནས་སྟངས་ག་རེ་ཡིན་པ་འདི་གས་དེ་ལ་ཡང་ཞིབ་འཇུག་ཚད་ལྡན་བྱས་བྱས་ཨ་ནི་མང་ཚོགས་ཀྱི་མདུན་ནས་མཁོ་སྤྲོད་བྱེད་དགོས་ཡ་དེ་ལས་འགན་གྱི་ནང་ནས་གཙོ་བོ་བརྩི་གི་ཡོད། དེ་ཚོ་བྱས་པའི་བརྒྱུད་ནས་མང་ཚོགས་ཀྱི་གོ་རྟོགས་ཡག་པོ་ཞིག་ཡོང་ཡ། གོ་རྟོགས་ཡག་པོ་ཞིག་ཡོང་བའི་བརྒྱུད་ནས་ཨ་ནི་ཐག་གཅོད་ག་རེ་བྱས་པ་ཡིན་ནའི་རྒྱུ་མཚན་དང་ལྡན་པ། གནས་ཚད་དང་ལྡན་པ། དེ་འདྲའི་ཅིག་ཡོང་ཡ་གི་རེ་བ་བརྒྱབ་བསྡད་ཀྱི་ཡོད། དེ་འདྲའི་ཅིག་གི་སྤྱི་ཚོགས་ཅིག་ང་ཚོ་བསྐྲུན་ཐུབ་པ་ཡིན་ན། ཨ་ནི་དེའི་སྒང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་རེ་བྱས་པ་ཡིན་ནའི། ཕྱི་གསལ་ནང་གསལ་གྱི་ཐོག་ནས་བྱེད་ཡ་དང་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་ཡ། ད་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བསྡད་ཡ་དེ་རེད། ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་བྱེད་བསྡད་ཡ། དེ་གས་དེ་བྱེད་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡང་མཐུན་སྒྲིལ་ཤུགས་ཆེར་ཡོང་ཡ་དང་། ང་རང་ཚོ་བོད་མིའི་ནང་ཁུལ་ལ་ཡང་ནུས་པ་མཉམ་སྤུངས། བོད་མི་རང་གི་ནུས་པ་དེ་མཉམ་སྤུངས་བྱས་པའི་ཐོག་ནས་ཁ་གཏད་དེ་མ་ནོར་བ་བྱས་བྱས། སྲིད་སྐྱོང་དམ་འབུལ་ཕུལ་ཚར་བའི་རྗེས་ལ་ཡ། ད་དེ་ཉིན་མོ་འདི་ནས་བྱས་བྱས་ད་ང་ཚོའི་ལས་དོན་གྱི་ཐོག་ལ་གང་མ་འགྲིག་པ་ཡིན་ནའི། རྒྱུ་མཚན་དང་ལྡན་པའི་གི་སྐྱོན་བརྗོད་གནང་ཡ་ཡོད་པ་ཡིན་ནའི་རེད། སྐྱོན་བརྗོད་གནང་བ་ཙམ་དུ་མ་ཡིན་པའི་གི། ཨོ་ཁྱེད་རང་ཚོའི་ལས་ཀ་བྱེད་སྟངས་འདི་འདྲ་ཞིག་འགྲིག་གི་མི་འདུག་ད། ལས་ཀ་དེ་འདི་འདྲ་ཞིག་བྱེད་དགོས་ཀྱི་རེད་ཟེར་ནས་དགོངས་ཚུལ་གསུང་ཡ་དེ་འདྲ་ཡོད་པ་ཡིན་ན། ལེགས་སོ་ཞེས་ནས་ཞུ་ཡ་ཡིན། ལས་དོན་སྒྲུབ་པའི་སྐབས་ལ་ཡ། ཐབས་ལམ་དེ། ཨ་ནི། ཅིག་ཁེ་མི་ཁེ་དེ་འདྲ་ཡོང་གི་རེད། ཡང་མང་ཚོགས་ཀྱིས་གསུངས་བཞག་པ་ཚང་མ་ལོ། ང་ཚོས་སྒྲུབ་ཐུབ་ཀྱི་རེད་ཟེར་ནས་ཞུ་ཤེས་ཡ་ཡོད་མ་རེད་ལ། མང་ཚོགས་ཀྱིས་གསུངས་བཞག་པ་ཚང་མ་དེ་ཐབས་ལམ་ཡག་ཤོས་ཡིན་པ་ལ་ཁྱབ་པ་ཡང་གང་ཡང་མ་རེད། ཡིན་ནའི་གལ་སྲིད་ང་ཚོ་ལས་དོན་སྒྲུབ་ཐུབ་པ་ཡིན་ན་སྒྲུབ་ཐུབ་པའི་གི་གནས་སྟངས། སྒྲུབ་མ་ཐུབ་པ་ཡིན་ན་སྒྲུབ་མ་ཐུབ་པའི་གི་འགལ་རྐྱེན་ག་རེ་འཕྲད་ཡོད་མེད་དེ་གའི་ཆ་ཚང་ཅིག་མང་ཚོགས་ལ་ཕྱི་གསལ་ནང་གསལ་གྱི་གསལ་བཤད་བྱེད་ཡ་དེ་གནད་འགག་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། དེ་ཡིན་དུས། ཨ་ནི། ད་མང་གཙོ་ཟེར་དུས་ཙམ་པ་ལ་ཡང་མི་མང་གིས་བདམས་བཞག་པའི་གི་འགོ་ཁྲིད་ཆགས་ཀྱི་ཡོད་རེད། ཨ་ནི་འདིའི་གི་ལས་དོན་ཚད་དང་ལྡན་ཡོང་མི་ཡོང་ཟེར་ཡ་ཚོས་ད་མང་གཙོ་ཀ་བ་གསུམ་བྱས་ནས་སྒྲིག་འཛུགས་བཙུགས་དགོས་ཡ་དེ། དབང་ཆ་ཆ་བགོས་བྱས་བཞག་པ་དང་ལྗིད་སྙོམས་སྟངས་འཛིན་བྱེད་གཅིག་ཞེ་པོ་ཅིག་དབང་ཆེན་པོ་མ་ཆགས་ཡ་གི་གནས་སྟངས་བཟོ་ཡ་གི་ཆེད་དུ་འདུག་བཞིན་ཡོང་བསྡད་ཡོད་རེད། ངས་འགན་འཁྱེར་བའི་སྐབས་ལ་ཡ། ངས་ཁ་སང་ཉི་མ་ཐོག་མ་ནས་ཞུས་པ་ཡིན། ཡར་ཕྱིན་བྱས་འགྲོ་སོང་གང་ཡང་བཏང་མ་དགོས་ཐོག་ནས་ང་རང་ཚོ་བོད་མིའི་ནང་ལོགས་ལ་མཐུན་སྒྲིལ་ཡོང་ཡ་ལ་ཡ། གལ་ཆེ་ཤོས་དེ་ སྒང་ལ་བསྡད་མཁན་གྱི་འགོ་ཁྲིད་རྣམ་པ་ཚོའི་ནང་ལོགས་ལ་ཡང་འཆམ་མཐུན་ཡོད་པ་ཡིན་ན། མང་ཚོགས་ནང་ལོགས་ལ་རང་བཞིན་གྱིས་འདི་ཁྱབ་འགྲོ་གི་རེད་བ། འདིའི་བག་ཆགས་དེ་ཁྱབ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཡ་གིར་ཕྱིན་བྱས་གང་ལྟར་ཅིག་དམངས་གཙོའི་ཀ་བ་གསུམ། རང་དབང་ཅན་གྱི་སྡེ་ཚན་གསུམ། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གསར་འགོད་ཀྱི་བརྒྱུད་ལམ་ཁག་དེ་གས་ཚང་མ་ལོ་མཉམ་དུ་ཅིག་ད་ཟུར་དུ་སོ་སོ་སོ་མཇལ་བྱས། ཨ་ནི་ད་ལྟའི་བཀའ་ཤག་འདི་གི་ར། ངེད་ཀྱི་སྲིད་སྐྱོང་འགན་འཁྱེར་བའི་བཀའ་ཤག་འདི་གི་ཁྲིམས་ཞིབ་ཁང་ལ་ཡང་འབྲེལ་བ་བཞག་སྟངས་ག་འདྲ་བཞག་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་མཉམ་དུ་འབྲེལ་བ་ག་འདྲ་བཞག་གི་ཡིན། རང་དབང་ཅན་གྱི་སྡེ་ཚན་གསུམ་མཉམ་དུ་འབྲེལ་བ་ག་འདྲ་བཞག་གི་ཡིན། ལས་བྱེད་ཚོ་མཉམ་དུ་འབྲེལ་བ་ག་འདྲ་བཞག་གི་ཡིན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་མཉམ་དུ་འབྲེལ་བ་ག་འདྲ་བཞག་གི་ཡིན། མང་ཚོགས་མཉམ་དུ་འབྲེལ་བ་ག་འདྲ་བཞག་གི་ཡིན། འོ་འདི་གའི་ཐོག་ལ་ཡང་ཨ་ནི་གསལ་པོ་བྱས་ནས་བཟོས་བྱས། ང་ཚོ་ལྟ་བ་མ་མཐུན་པ་ཡིན་ནའི། ལངས་ཕྱོགས་མ་མཐུན་པ་ཡིན་པ་ཡིན་ནའི་ནུས་པ་མཉམ་སྤུངས་བྱེད་ཡག་གི་གོ་སྐབས་ཆ་ཚང་ཞིག་ཡོད་བསྡད་པ་དེ་གའི་དེ་བསྟན་བྱས། ཨ་ནི་གོམ་པ་མདུན་སྤོས་བྱས་ལ་ཡ་འདུག་བྱས་འགྲོ་གི་རེད། ད་ད་རིང་ནས་རྩིས་བྱས། ད་ཉིན་ཤས་ནང་ལོགས་ལ་ག་རེ་མ་བྱས། ད་མང་པོ་ཅིག་གིས་བཀའ་ཤག་ད་གསར་པ་སུ་སུ་སླེབས་ཀྱི་ཡོད་ན་མེད་ན་དེ་ཚོའི་སྐོར་ལ་ཡང་དགོངས་པ་བཞེས་མཁན་མང་པོ་ཡོད་རེད། བསམ་ཚུལ་བཏོན་མཁན་མང་པོ་ཅིག་ཡོད་རེད། ད་ངས་ད་ལྟའི་དུས་ཚོད་ལ་ཡང་བཀའ་བློན་སུ་སུ་ཡིན་མེད་མིང་འབོད་ཞུ་གི་མེད། ཡིན་ནའི་འདིའི་བཀའ་ཤག་འདི་སྒྲུབ་ཡས་ལ་ཡང་ལས་སླ་པོ་མི་འདུག་བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་ཀྱི་འདུག་བདུན་ཕྲག་ཁ་ཤས་ཅིག་འགོར་སོང་། མི་མང་པོ་ཅིག་ལ་འབྲེལ་བ་ཞུས་པ་ཡིན། ད་ད་ལྟའི་ཆ་ལ་ཡང་ག་ལ་གང་འཚམ་ཅིག་འདུག་བཞིན་གཏན་འཁེལ་བསྡད་ཡོད། བཀའ་བློན་ནང་ལོགས་ལ་ཡང་སྐུ་བགྲེས་པ་དེ་འདྲས་ཡོད། གཞོན་པ་ཡང་ཡོད། ཨ་ནི་དེ་སྔ་ཁས་ལེན་བྱས་བཞག་པ་ནང་བཞིན་བྱས་ནས་བུད་མེད་གསུམ་ཡང་ཡོད། བོད་ནས་ཕེབས་པའི་ཡང་སྐུ་ཚབ་དེ་འདྲས་ཡོང་གི་རེད། ཨ་ནི་གྲོས་ཚོགས་ལ་ཡང་དགག་བྱ་དང་ཅིག་འགོག་རྐྱེན་དེ་འདྲ་མ་འཕྲད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་བཀའ་ཤག་ག་ལ་གང་འཚམ་ཚད་དང་ལྡན་པ་ཡག་པོ་ཅིག་བྱུང་སོང་བསམ་པ་ཅིག་ཐོག་མ་ནས་ངས་ཞུས་པ་ནང་བཞིན་བྱས་ནས་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི། ད་ཆ་རྐྱེན་གྱི་ངོ་བོའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་ཡོད་པ་ཙམ་དུ་མ་ཡིན་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གང་ཡོད་པ་དེ་ཇི་བཞིན་ཆུད་པ་ཅིག་བྱེད་དགོས་ཡ་དང་། སོ་སོའི་ལས་དོན་དེ་ཚགས་ཚུད་པོ་བྱས་ནས་སྒྲུབ་ཐུབ་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་འདི་ད་རྩ་བའི་དམ་བཅའ་རེད། དེ་ཚོའི་གི་ཅིག་འགོ་ཁྲིད་ཡ་དང་། ཅིག་ལམ་སྟོན་བྱེད་ཡ་དང་། དེ་ཚོ་ཆ་ཚང་ལོ། ད་ངས་སྲིད་སྐྱོང་མིང་འཛིན་པ་ཡིན་པའི་ཆ་ནས་འདི་ངའི་ལས་འགན་ཆགས་ཀྱི་ཡོད་རེད། འདི་ངས་ཧུར་ཐག་འབད་ཐག་བྱས་ནས་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་འདི་རེད། ཁྱེད་རང་ཚོ་དུ་བ་ཅིག་ཡང་ང་ལ་ད་དུང་ཅིག་སྡང་སེམས་དང་དེ་འདྲས་ཡོད་པ་ཡིན་ན། དེ་གས་དེ་ཞི་བ་གནང་རོགས་གནང་ཟེར། རེད་བ། རིམ་པས་རིམ་པས་ང་ཚོའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་གསལ་པོ་བྱས་ནས་ཆགས་ཡོང་གི་རེད། ང་གཞན་པ་ཁ་ཅིག་འགྲེལ་བཤད་བརྒྱབ་པ་ནང་བཞིན་མ་ཡིན་པ་བྱས་བྱས་ངས་ལྷག་བསམ་རྣམ་དག་གི་ལས་ཀ་བྱས་བྱས་འདུག་བྱས་ནས་འགྲོ་གི་ཡིན། ཨ་ནི་མང་ཚོགས་ངོས་ནས་དེ་དོན་དགོངས་པ་བཞེས་རོགས་གནང་། ཨ་ནི་སོ་སོའི་གི་འདོད་ཕྱོགས་དེ་ག་རེ་བྱས་པ་ཡིན་ནའི་ཁོ་དཀར་པོ་དཀར་རྐྱང་མཐོང་ཡ་དང་། སོ་སོ་གི་མ་འདོད་པ་དེ་ག་རེ་བྱས་པ་ཡིན་ནའི་ནག་པོ་ནག་རྐྱང་མཐོང་ཡ་དེ་འདྲ་བྱས་བསྡད་པ་ཡིན་ན་ང་ཚོ་དོན་དག་རྩ་བ་ཉིད་ནས་འགྲུབ་ཐུབ་ཀྱི་མ་རེད། དགོངས་པ་རྒྱ་ཆེ་ཙམ་བཞེས་རོགས་གནང་ཞེས་ནས་ད་འདིའི་འབོད་སྐུལ་ཞུ་ཡ་གཙོ་བོ་འདྲ་བོ་ཅིག་ཡིན། ཨ་ནི་ད་སླར་ཡང་ད་ལྟ་བོད་ནང་ལ་ད་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ངས་ད་རིང་དེའི་བརྒྱུད་ནས་དེ་འདྲ་ཞུས་ན་བསམ་པ་རེད། ད་ང་ཚོ་དེ་མང་གཙོའི་ལམ་སྲོལ་འགྲོ་གི་ཡོད་དུས་ཙམ་པ་བསམ་ཚུལ་མི་འདྲ་ཡོང་གི་རེད། ད་དུང་ལྷག་པར་དུ་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ཡར་རྒྱས་འགྲོ་དུས་ཙམ་པ་ལ་ཡང་ཨ་ནི་སྒྲིག་འཛུགས་ལ་ཞེ་དྲག་བརྟེན་མ་དགོས་དུས་ཙམ་པ་དེ་བས་ཀྱང་བསམ་ཚུལ་ཤུགས་ཆེ་རུ་བཤད་མཁན་དེ་འདྲ་ཡོང་གི་རེད། ཡོང་གི་རེད། དེ་ནང་བཞིན་གྱི་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་མང་པོ་ཡོང་གི་རེད། དེ་ཡིན་ནའི་དེ་ཚོ་ལ་ཞེ་པོ་ཅིག་ཐུགས་འཚབ་གནང་དགོས་ཡ་དེ་གལ་ཡོད་མ་རེད། བ། དེ་བྱུང་མེད་པ་ཡིན་ད་ཡག་ཤོས་རེད། ང་ཚོ་ལམ་ཁ་ཏག་ཏག་ཞིག་སྒང་འགྲོ་གི་ཡོད་རེད། གལ་སྲིད་དེ་འདྲ་བྱུང་པ་ཡིན་པ་ཡིན་ནའི། ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་གང་ལྟར་མི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡིན་པ་ཡིན་ནའི་བར་ཆད་འཕྲད་ཀྱི་རེད། རྐྱེན་ངན་དེ་འདྲ་ཡོང་གི་རེད། དེ་ག་ནང་བཞིན་བྱས་ནས་སྒྲིག་འཛུགས་ལ་དེ་འདྲ་ཡོང་གི་རེད། དེ་སེལ་གི་སེལ་གི་བྱས་ནས་འགྲོ་བསྡད་ཀྱི་རེད། ཐུགས་འཚབ་གནང་དགོས་ཀྱི་མ་རེད་བྱས་ནས་དེ་ཞུ་ཡ་ཡིན། ངས་འགན་འཁྱེར་བའི་སྐབས་དེ། ད་ལྟ་ནང་བཞིན་གྱི་གནས་སྟངས་དེ་འདྲ་མ་ཡོང་ཡ་ལ་ཡ། ད་ཅིག་འབད་པ་ལྷོད་མེད་ཞུ་གི་ཡིན་ཞེས་ནས་དེ་དམ་བཅའ་བརྟན་པོ་ཡིན། རྣམ་པ་ཚོ་ཐུགས་གཡེང་གནང་མ་དགོས། ང་ཚོ་ཚང་མ་ལོ་ད་བོད་པ་རེད། བཙན་པོའི་རྒྱལ་རབས་ནས་བྱས་ནས་བོད་པ་རེད། དེའི་བར་གྱི་ལོ་རྒྱུས་ཀྱི་གནས་བབ་མི་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་བོད་པ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་བོད་ཆོལ་ཁ་གསུམ་ཟེར་ཡ་དེ་མི་རིགས་གཅིག་ངོ་བོ། Tibetan National Identity ཟེར་ཡ་དེ་དེ་ནས་བྱས་ནས་བྱུང་བཞག་པ་ཞིག་རེད། འདི་རྩ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་ཡིན་པའི་གི་སོ་སོ་སོའི་དགོས་འདུན་ག་རེ་ཡིན་པ་ཡིན་ནའི་ལོ་རྒྱུས་གནས་བབ་དང་དངོས་ཡོད་གནས་བབ་གཉིས་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་དགོས་འདུན་ཚོ་གསལ་པོ་བཟོས་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་ལམ་ཁ་ཐོན་ཡ་ཡོད་རེད། ངས་འགན་འཁྱེར་བའི་སྐབས་ལ་ཡ་ཨ་ནི་ཅིག་རྒྱུ་མཚན་ལྡན་པའི་གི་གནས་ཚུལ་ག་རེ་གསུང་ཡ་ཡོད་པ་ཡིན་ནའི་ཉན་ཡ་གི་འདོད་པ་ཡོད། རྒྱུ་མཚན་མེད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དཀྲུག་ཡ་གི་སྐད་ཆ་དེ་འདྲ་བཤད་ཡོང་པ་ཡིན་ན་དེ་ལ་ཡ་དུས་ཚོད་བཏང་ཡ་གི་འདོད་པ་མེད་ཟེར་ནས་དེ་གསལ་པོ་བྱས་ནས་ད་ལྟ་ནས་ཞུ་བཞག་གི་ཡོད་ལ། མ་འོངས་པ་ལས་དོན་ལག་བསྟར་བྱེད་པའི་སྐབས་ལ་ཡིན་ནའི་ད་ག་རང་ཡིན། ཨ་ནི་ཚང་མ་ལོ་བློ་བདེ་པོ་གནང་རོགས་གནང་། ད་ལྟ་འོས་བསྡུའི་ལས་རིམ་ཡག་པོ་བྱུང་བ་ནང་བཞིན་བྱས་ནས་མ་འོངས་པ་ང་ཚོ་ལས་དོན་དེ་གའི་དེ་ཆ་ཚང་བ་ཅིག་མང་གཙོའི་ལམ་ལུགས་དང་མཐུན་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པ་སྒང་འགྲོ་ཐུབ་ཡ་ལ་ཡ་ཚང་མ་ལོ་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། ནུས་པ་མཉམ་སྤུངས་གནང་རོགས་གནང་། ཨ་ནི་ཚང་མ་ལོ་བོད་ཕྱི་ནང་གཉིས་བོད་མི་ཚང་མ་ལོ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རིམ་པས་ང་ཚོ་བཀའ་མོལ་ཡོང་གི་རེད། ད་ལྟའི་སྐབས་སུ་ད་ཏོག་དབྱིབས་གཉན་རིམས་འདི་རྒྱ་གར་ནང་ལོགས་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ལམ་སང་ད་ཅིག་བོད་པའི་འདུས་སྡོད་ས་གནས་ཁག་ལ་ཡ་བཅར་ཡ་ཚོ་ཁག་པོ་ཆགས་ས་རེད། ཡིན་པ་ཡིན་ནའི་ད་དྲ་རྒྱའི་བརྒྱུད་ནས་ཡང་གནད་དོན་གལ་ཆེ་ཡ་ཆེ་ཡ་དེ་འདྲའི་སྐོར་ལ་ཡ་སྲིད་སྐྱོང་གི་འགན་འཁྱེར་ཚར་བའི་རྗེས་སུ་ང་ཚོ་བཀའ་མོལ་ཡོང་གི་རེད། དེ་འདྲས་ཞུ་གི་ཡིན། ཨ་ནི་ང་རང་རང་གི་འགན་གཙོ་བོ་དེ། ད་ལྷན་ཁང་སོ་སོ་སོ་ལ་ཡ་བཀའ་བློན་སོ་སོ་སོ་བསྐོ་ཡ་དེ་ག་དེ་ཆ་ཚང་བསྐོས་པའི་ཐོག་ནས་ང་རང་འགན་འཁྱེར་ཡ་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་ཡ་དུས་ཚོད་མང་ང་བཏང་ཡ་ཅིག་དང་། ཨ་ནི་མི་མང་དང་སྒྲིག་འཛུགས་ཀྱི་བར་ལ་ཡ་འབྲེལ་བ་དམ་ཟབ་བཏང་ཡ་དེ་སྒང་ལ་ཡ་ཤུགས་རྒྱག་ཡ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་འབྲེལ་བ་བྱེད་ཡ་དེ་ཚོའི་སྒང་ལ་ཡ་ཤུགས་རྒྱག་ཡ་དེ་ད་གཙོ་བོ་འདྲ་པོ་ཅིག་བཟུང་བསྡད་ཀྱི་ཡོད། དེ་ཡིན་པའི་སོང་ཙང་མ་འོངས་པ་མང་ཚོགས་ལ་ཡ་རིམ་པས་བཅར་ཡོང་གི་ཡིན། བཅར་བའི་སྐབས་སུ་ཨ་ནི་ང་ཚོ་བཀའ་མོལ་ལྷོད་པོ་བྱས་ནས་ཡོང་གི་རེད། ཨ་ནི་ཚང་མ་ལོ་ཐུགས་ཅག་གནང་དགོས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།